ཡ་སྐལ་བཟང་བི་ལོག་གཟིགས་མོ་གཟིགས་མཁན་ཚང་མ་ལ་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ད་རིང་འདི་རེད། གཟའ་ཉི་མ་སྤྱི་ཟླ་2པའི་ཚེས་1། ཨ་ནི་ང་ཚོ་བོད་པ་ཚང་མ་གི་ད་རིང་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཚང་མ་གི་བླུགས་ཡོད་ཤག་རེད། ཨ་ནི་ང་རང་ཡང་བླུགས་ཚར་ཟིན། ཡ་ཡ། ཨ་ནི་གཟའ་ཉི་མ་རྗེས་ཨ་ནི་ང་ཚོ་ད་གུ་སྦུག་ལ་ཨ་ནི་འཁྱག་པ་ལྟད་མོ་ལྟ་ག་འགྲོ་ཡ་ཡིན་ཞུ་ཡ་ཡིན་ལགས་སེ། ཨ་ནི་ཚང་མ་ཕར་ལ་སླེབས་ནས་སྟོན་གི་སྟོན་གི་བྱེད་གོ། ད་འདི་ང་ཚོ་གུ་སྦུག་གི་འགྲོ་ས་ལམ་ཁ་འདྲ་བོ་ཅིག་རེད་ར། ད་ལ་དྭགས་ལ་བཞུགས་མཁན་དེ་ཚོ་ད་མང་ཆེ་ཧ་གོ་གི་རེད། ཨ་ནི་ཕྱི་ལོགས་ལ་ཡོད་མཁན་ཚང་མ་ལ་ཨ་ནི་ང་ཚོ་ལ་དྭགས་ཀྱི་བིའུ་ཅིག་སྟོན་བཞག་ར། ལ་དྭགས་དྲན་ཡ་ཅིག་ལ་དྭགས་དེ་ཡོང་དགོས་འདུག་ལབ་བྱས་ཨ། མཐའ་གང་ས་གངས་རི། ཨ་ནི་མཐའ་གང་ས་གངས་རི་བསྐོར་ཡོད་ས། ཨ་ནི་སྐྱིད་དེ་ལ་བསོད་ནམས་གླིང་གཞིས་ཆགས་ལ་ཕེབས་ཤག་ཚང་མ་ལ་ཡིན། གཞིས་ཆགས་དེ་ཆུང་ཆུང་མ་རེད། ཤེས་ཀྱི་མེད་རོ། དགོངས་ཀྱི་མེད་པ་ཞུ། ད་ང་ཚོ་གུ་སྦུག་སླེབས་འགྲོ་འདུག་ད་དེ་ད་སའིཌ་དེ་ཚོ་ལ་མོ་ཊ་མང་པོ་ཞེ་དྲག་འདུག་ད་ག་བ་ལ་སེཕ་ཊི་ཚ་ཐུག་དེ་ལ་ཤ། ཝེ་ཝེ་ཝེ་ཝེ། སྨྱོན་པ་རོ་ལེ་ཐུ། སྨྱོན་པ་རོ་བཏང་གི་འདུག་ནི། ཨ་ལེ་ཚ་རེད། ད་འདི་རེད་ཞུ་ཡིན་གུ་སྦུག་དེ་ད་ད་རིང་སན་ཌེ་ར་འོ་དེ་བྱས་ནས་རེད། བའི་སི་ཀལ་བཏང་གི་ག་འདྲའི་མང་པོ་འདུག་ཨ་ནི་མཉམ་པོ་མཉམ་པོ་དེ་ཕྱི་ལོགས་ལ་ཟ་ཡ་འདྲ་མི་འདྲ་བཙོང་གི་ཡོད་རེད། དེ་ལ་ཨའི་སི་ཀེ་ཊི་ཡ་རེན་ལ་བྲིས་ཡོད་ས་རེད། བཀྲ་ཤིས་བདེ་ལེགས། ཚོང་བཟང་པོ། ཨའི་སི་ཀེ་ཊི་བཏང་ཤེས་ཀྱི་ཡོད་ན་དེ། नंबर 7 नंबर ले। བརྒྱ་ཤོག་གསུམ་པ་ཆུང་ཆུང་ཞིག་དེར་འདུག་ད། ཏེ་རེ་མེ་རེ་ཨ་ལུ། ད་དེ་གཙང་མ་འདུག་གཙང་ནོ་ནོ་ནོ། ག་འདྲ་གཅིག་ག་ག་འདྲ་གཅིག་ལ་150་རེད། སུ། ཨ་ནི་ཡང་། ད་ངས་བུ་རོ་ཡ་ཨ་ལུ་ག་རེ་ཀུར་ཀུར་ཅིག་ཟ་འོ་བསམ་བྱུང་ག་ར། ད་རིང་གཟའ་ཉི་མ་ར་ཚོང་ཡག་སེ་བྱུང་ཡིན་ས་རེད། ཚང་མ་ལ་རྫོགས་ཚར་ཤག་ད་རིང་དེ་ལ་ཚོང་དེ་ངས་ཚོང་དཔེ་ཡག་པོ་བྱུང་ཡིན་ས་རེད། ད་ཉིན་ཅི་དེ་ནུ་གི་ང་ཡི་སྤྲད་བྱུང་ཡང་ཐུགས་རྗེ་གནང་། དེ་ཨ་ཅེ་ཡང་ཨ་ཅེ་གཉིས་འདུག་ར། ཆ་འདུག་ལ་ཆ་འདུག་སོང་ཚོ་གེ་ས་སྙིང་རྗེ། ཐུགས་རྗེ་གནང་ཚང་མ་ལ་ཡང་ང་། དེ་ར་སྐྱིད་མདོག་ཁ་པོ་འདུག་བཏང་ཤེས་ཀྱི་ཡོད་ན་ནི་སྐྱིད་མདོག་ཁ་པོ་འདུག་ར། བཏང་མ་ཤེས་ན་ད་དེ་སྤ་འགྲོ་རྒྱབ་དེ་ཤེས། ཨ་མ་འདི་ངེད་ལ་ཡོད་སླེབས་དུས་ཡ་འཁྱག་པ་དཔེ་ཡག་པོ་འདུག་ད་ད་འཁྱག་པ་ཚང་མ་ག་རེ་ཟང་ཟིང་ངེ་གོ་ར་རེད་ཤག་གང་དྲོད་སླེབས་ནས་ཆུ་མ་ཐོན་ནས་ན་གང་ཤག་མ་ཟེར། ད་ཅི་བྱེད་རི་མོ་སྙིང་རྗེ། དེ་སྙིང་རྗེ་ལེ། ཨ་ལ། ཡ་ད་གུ་བུས་ལ་ཆུ་ཚོད་1་ལྷག་དེ་ཡིན་ར། སྐྱིད་པོ་ཡང་བྱུང་སོང་། གྲང་མོ་ཡང་བྱུང་སོང་། ཡ་ཡ་ད་ཕར་ལ་ཡ་འགྲོ་མཁན་ཡིན་པ་ཡིན་ན་ཡ་ད་ཇ་དང་དེ་འདྲ་ད་རག་གི་འདུག་ར། ཇ་མེ་གི་དེ་ཚོ་རག་གི་འདུག་ར། ད་མ་ད་རིང་ཡ་གཟའ་ཉི་མ་ར་མི་དཔེ་མང་པོ་སླེབས་ས་རེད། དེ་ནམ་རྒྱུན་ཅིག་ཡ་ཨ་ལུ་པ་པ་དང་དེ་སི་པྲིང་པོ་ཊེ་ཊོ་དང་ཨ་ནི་དེ་མང་པོ་ཞིག་ད་འོ་དེ་མང་ཆེ་རྫོགས་ཚར་ཤག་ཨ་ནི་ད་དཔེ་སྐྱིད་པོ་བྱུང་སོང་། སྤྲོ་བོ་ཞེ་དྲག་བྱུང་སོང་ལགས། ཡ་ད་back to ལྕོག་ལམ་ཟེར་རེད། ད་རིང་ང་ཚོ་གི་ཌྲའི་ཝར་ཌྲའི་ཝར་ཌྲའི་ཝར། ད་གནམ་གཤིས། ཌྲའི་ཝར་ཨ་ཡང་བྱོས། གནམ་གཤིས་སེམས་པ་སྐྱོ་དོ་ཞིག་ཤེས། གངས་རྒྱབ་དོ། ད་གངས་རྒྱབ་དོ་གོ། མོ་ཊ་དེ་སའིཌ་དེ་འོང་ད། ཕྱི་རྒྱལ་སླེབས་རྒྱུ་འགྲོ་འདུག་ག་ཐ་ལ་ད། དེང་སང་དོ་ཁེ་ན་ཌ་ད་ཚང་མ་ལ་གངས་ག་འདྲ་ཞིག་ནང་བཟོ་གི། ད་དེ་འདི་རེད། དཔེ་ཐུབ་དགོན་པ། དཔེ་རྩ་ཆེན་པོ་རེད། ད་དེ་ལ་མང་ཆེ་འཕྲིན་བཅོལ་གཏོང་ག་དང་འདི་འདྲའི་དཔེ་མང་པོ་འགྲོ་གི་རེད་ཡ། ཨ་ནི་གྱང་ཆེན་གནང་རོགས་གནང་། དེ་ཚེས་པ་15་རེད། ཨ་ནི་ད་རིང་ཚེས་པ་15་རེད། སྨོན་ལམ་ཡག་པོ་རྒྱག་རོགས་གནང་། ལགས་སེ། རྒྱ་མཚོ་ག་ཅི་ཨ་ལུ་པ་པར་སྐད་གྲགས་ཆེན་པོ་ཡོད་རེད་ལས། རྒྱ་ཆེ་གསུམ་པ་ནང་ལ། འདི། ད་ང་ཚོ་ད་ཅི་ངེད་ལ་གུ་བུས་ལ་ར་མ་ཟ། རྒྱ་ཆེ་གསུམ་པ་ལ་ཟ་ག་ལེ་ཡིན། དང་སེ་ཞིམ་ལེ། ཞིམ་རེད། ཞིམ་ལེ། ཡ་ད་ང་ར་ཟ་ཡིན།